བོད་གཞིས་བྱེས་གཉིས་ལ་Voice of America ཨ་རིའི་རླུང་འཕྲིན་ཁང་གི་འཚམས་འདྲི་ཡོད། ད་ལྟ་བོད་དུ་གཟའ་པ་སངས་ཀྱི་མཚན་མོའི་ཕྱག་ཚོད་10པ། རྒྱ་གར་དུ་དགོང་དྲོའི་7དང་ཕྱེད་ཀའི་ཐོག་འདིར་ཨ་རི་ནས་བོད་སའི་ཁྱོན་ལ་ཁྱབ་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་འགོ་ཚུགས་ཀྱི་ཡོད། སྔོན་ལ་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཤིག་གི་ནང་དུ་སྤྱན་འབུལ་ཞུ་ཡ་ལ། ཨ་རིའི་སྲིད་འཛིན་གྱི་རྒྱལ་ཡོངས་འོས་བསྡུ་ད་ཆ་ཡོངས་སུ་གྲུབ་ཟིན་ན་ཡང་། མཐར་སྲིད་འཛིན་འོས་འདེམས་ཞུ་མཁན་གྱི་ཨ་རིའི་འོས་བསྡུའི་འཐུས་ཚོགས་ཀྱི་འོས་བསྡུ་ད་དུང་ལྷག་ཡོད་པ། སང་ཉིན་དགུ་པ་ལྷ་བབས་དུས་ཆེན་གྱི་སྐབས་འདིར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་སེམས་འགྲེལ་གྱི་ཉིན་གསུམ་གྱི་གསུང་ཆོས་དྲ་རྒྱ་བརྒྱུད་དབུ་འཛུགས་མཛད་པ། རྒྱལ་ཁབ་གཅིག་གི་ནང་དུ་ཉིན་མཚན་གཅིག་གི་རིང་ལ་ཏོག་དབྱིབས་ནད་དུག་དེ་མི་འབུམ་1ལྷག་ལ་ཁྱབ་པའི་གནས་སྟངས་དང་པོ་དེ་ཨ་མི་རི་ཀའི་ནང་དུ་གཟའ་འཁོར་འདིར་བྱུང་བ་སོགས་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། ཨ་རིའི་སྲིད་འཛིན་གྱི་ད་ལོའི་རྒྱལ་ཡོངས་འོས་བསྡུ་གཟའ་མིག་དམར་གྱི་མཚན་མོ་ནས་ཡོངས་སུ་གྲུབ་ཟིན་པ་དང་། ཡིན་ན་ཡང་ཨ་མི་རི་ཀའི་ལམ་ལུགས་སུ་སྲིད་འཛིན་མཐར་འོས་འདེམས་ཞུ་མཁན་གྱི་འོས་བསྡུའི་འཐུས་ཚོགས་Electoral College་ཅེས་པའི་འོས་ཤོག་ནི་ཕྱི་ཟླ་12ཀྱི་ནང་དུ་འཕང་གི་འདུག་ད་ལོ་རྒྱལ་ཡོངས་ཀྱི་འོས་ཤོག་གི་གྲུབ་འབྲས་ཐག་ཆོད་ཆོད་ལ་འགོར་ཡུན་བྱུང་སོང་། ཨ་མི་རི་ཀའི་ད་ལོའི་རྒྱལ་ཡོངས་འོས་བསྡུ་ཆེན་པོའི་འོས་ཤོག་ཡོངས་སུ་བསྡུས་ཚར་ནས་ཉི་མ་གསུམ་ཕྱིན་ན་ཡང་འོས་ཤོག་ཁྱོན་གྱི་གྲངས་ཀ་ད་དུང་སྐྱོན་ཚར་རྒྱུ་རེད་འདུག་དེར་བརྟེན་སྲིད་འཛིན་གྱི་འོས་བསྡུ་འདི་སུ་ལ་ཐོབ་མིན་མཚམས་འདིར་ངེས་གཏན་མི་འདུག་ཁ་སང་ཁ་ཉིན་ཁ་གཏད་དམངས་གཙོ་ཚོགས་པའི་ཨ་རིའི་སྲིད་འཛིན་གྱི་འོས་མི་ཇོ་བྷའི་ཌེན་མཆོག་ལ་ཨ་རིའི་འོས་བསྡུའི་འཐུས་ཚབ་ཀྱི་འོས་ཤོག་270ཚང་ལ་ཉེ་བ་ལྟ་བུའི་རྒྱལ་ཡོངས་ཀྱི་འོས་ཤོག་ཐོབ་པ་ལྟར་ཞིག་བྱུང་དུས། ལས་ཐོག་སྲིད་འཛིན་ཁྲོམ་མཆོག་གིས་འོས་ཤོག་གི་ཐད་ནས་གནད་འགག་ཆེ་སའི་མངའ་སྡེ་ཁག་ཅིག་ཏུ་འོས་ཤོག་གི་གྲངས་བཤེར་དྲང་པོ་མ་བྱུང་བ་སོགས་ཉེས་སྐྱོན་བཙུགས་ནས་ཁྲིམས་ཐོག་གི་ཁ་མཆུ་རིམ་པ་བསྐྱོན་གནང་སོང་། ད་དུང་ས་གནས་ཁ་ཤས་སུ་འོས་ཤོག་གི་གྲངས་ཀའི་ཐད་ལ་སྐྱོན་འཛུགས་དང་ངོ་རྒོལ་རིགས་བྱུང་འདུག་དཔེར་ན། འོས་ཤོག་གི་གྲངས་བཤེར་ད་ལྟ་ཚར་རྒྱུ་ཡིན་སའི་མངའ་སྡེ་ཕེན་སིལ་ཝེ་ནི་ཡའི་རྒྱལ་ས་ཕི་ལ་ཌེལ་ཕི་ཡ་ལྟ་བུར་སྲིད་འཛིན་ཁྲོམ་གྱི་རྒྱབ་སྐྱོར་བ་ཨེཌ་ཝར་ཡོང་ལྟ་བུས་བརྗོད་པར། I've seen the pictures on TV of ཕི་ལ་ཌེལ་ཕི་ཡའི་འོས་ཤོག་གྲངས་ཀ་བརྒྱབ་ས་ཁག་ཏུ་མིས་འོས་ཤོག་གྲངས་ཀ་བརྒྱབ་བཞིན་པའི་པར་བརྙན་འཕྲིན་ཐོག་མཐོང་བྱུང་། མི་དེ་ཚོས་བྷའི་ཌེན་གྱི་པར་ཡོད་པའི་ཁ་རས་དང་སྟོད་གོས་གོན་འདུག་གསུངས། ཡང་བྷའི་ཌེན་གྱི་རྒྱབ་སྐྱོར་བ་ལི་ས་ཧེ་ཧྥར་ལྟ་བུས་བརྗོད་པར། When you say there's an arbitrary time to stop འོས་ཤོག་གི་གྲངས་ཀ་མཚམས་བཞག་རྒྱུའི་དུས་ཚོད་རང་སྣང་གང་དྲན་ཡོད་ལུགས་ལབ་ན་འོས་བསྡུའི་ཐོབ་ཐང་འཕྲོག་པ་རེད་ཞེས་གསུངས། ཁ་སང་རང་སྐུ་ཞབས་བྷའི་ཌེན་གྱིས་གསུངས་པ་ཞིག་ལ། Democracy is sometimes messy. It sometimes requires a little patience as well. དམངས་གཙོའི་རིང་ལུགས་སྐབས་རེ་རྙོག་པོ་ཡོད་རེད། ད་ཆ་མི་ལོ་240ལྷག་གི་རིང་ལ་འཛམ་བུ་གླིང་གིས་སྨོན་པའི་འཛིན་སྐྱོང་གི་ལམ་ལུགས་ཤིག་སྦྱིན་ཡོད་རེད་གསུངས་སོང་། དེའི་དུས་མཉམ་ལྟ་བུ་ཞིག་ལ་སྲིད་འཛིན་ཁྲོམ་གྱིས་དམངས་གཙོ་ཚོགས་པས་ཁྲིམས་དང་འགལ་བའི་ངང་ལ་འོས་བསྡུ་རྐུ་འཁྱེར་བྱས་པ་སོགས་ཉེས་འཛུགས་སྤེལ་སོང་། If you count the legal votes, ཁྲིམས་མཐུན་གྱི་འོས་ཤོག་གྲངས་ཀ་བརྒྱབ་ན་ལས་སླ་པོར་ང་ལ་ཐོབ་ཀྱི་རེད། ཁྲིམས་འགལ་གྱི་འོས་ཤོག་གྲངས་ཀ་བརྒྱབ་ན་ཁོ་ཚོས་ང་ཚོའི་ས་ནས་འོས་བསྡུ་རྐུ་ཡ་ཡོད་རེད་གསུངས་སོང་། སྲིད་འཛིན་ཁྲོམ་གྱིས་ཉེས་སྐྱོན་བཙུགས་པ་བཞིན་བྱུང་བའི་དཔང་རྟགས་ཧ་ཅང་ཉུང་ཉུང་ཡིན་ཀྱང་ཕི་ལ་ཌེལ་ཕི་ཡ་དང་ནེ་ཝ་ཌ་སོགས་པའི་མངའ་སྡེ་ཁ་ཤས་རང་དུ་འོས་བསྡུའི་གྲུབ་འབྲས་ལ་ཁྲིམས་ཐོག་ནས་ཁ་མཆུ་འཛུགས་རྒྱུའི་ལས་གཞི་འདིང་བ་འདི་གའི་གསར་འགོད་པས་གནས་ཚུལ་བཏང་འདུག་ཨ་རིའི་འོས་བསྡུའི་སྐོར་གྱི་རྩོམ་པ་པོ་སི་ཊིབ་མོལ་རོའི་གིས། I think they will do that in all the states where the margin of victory is close in the hope that ངའི་བསམ་ཚུལ་ལ་བྱས་ན་སྲིད་འཛིན་ཁྲོམ་གྱི་ཕྱོགས་གཏོགས་ཀྱིས་འོས་ཤོག་གི་གྲངས་ཀའི་ཁྱད་པར་ཧ་ཅང་ཉུང་ཉུང་བྱུང་སའི་མངའ་སྡེ་ཁག་ཏུ་ཁ་མཆུ་དེའི་རིགས་བཙུགས་ནས་མཐར་ཁ་མཆུ་དེ་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་ལ་སྤོས་པ་ཞིག་རེ་བ་རྒྱབ་ཀྱི་ཡོད་རེད་བསམ་གྱིས། ཆེས་མཐོའི་ཁྲིམས་ཁང་དུ་རང་ལ་བསམ་ཤེས་ཆེ་བའི་མི་ཡོད་བསམ་གྱི་ཡོད་རེད་བསམ་གྱིས་ཞེས་གསུངས་བཞག་ཁྲིམས་ཐོག་གི་ཁ་མཆུ་དེ་ཚོ་ལ་སྐུ་ཞབས་བྷའི་ཌེན་གྱི་ལས་བྱེད་ཀྱིས་ཁག་པོ་བྱུང་བའི་ཐབས་ཇུས་ཞེས་འགྲེལ་བརྗོད་སྤེལ་སོང་། དེ་རིང་དང་འབྱུང་འགྱུར་གྱི་ཉི་མ་ཁ་ཤས་ཀྱི་ནང་དུ་མངའ་སྡེ་ཨ་ལ་སི་ཀ། ཨེ་རི་ཛོ་ན། ཇོར་ཇི་ཡ། ནེ་ཝ་ཌ། བྱང་ཁེ་རོ་ལའི་ན། ཕེན་སིལ་ཝེ་ནི་ཡ་བཅས་ཀྱི་འོས་ཤོག་ཡོངས་ཀྱི་གྲངས་བཤེར་རིམ་གྱིས་ཚར་རྒྱུ་དང་། དེའི་ནང་ནས་ཇོར་ཇི་ཡའི་འོས་ཤོག་ནི་ཨ་རིའི་སྲིད་འཛིན་མ་ཚད་ཕྱི་ཟླ་དང་པོའི་ནང་ལ་གྲོས་ཚོགས་གོང་མ་རུ་ཆབ་སྲིད་ཚོགས་པ་ཤུགས་ཆེ་བ་དེ་སུ་ཆགས་དང་མ་ཆགས་ལ་ད་ལོ་འགག་རྩ་ཞིག་རེད་འདུག་ཨ་རིའི་སྲིད་འཛིན་གྱི་ད་ལོའི་འོས་བསྡུ་འདི་སྐུ་ཞབས་ཁྲོམ་དང་བྷའི་ཌེན་གཉིས་ནས་སུ་ལ་ཐོབ་རུང་འབྱུང་འགྱུར་གྱི་ལོ་གཉིས་པོའི་སྐབས་རིང་ལ་གཞུང་ས་ཝ་ཤིང་ཊོན་དུ་ཆབ་སྲིད་ཇི་ཙམ་གནང་ཐུབ་མིན་དེ་གྲོས་ཚོགས་གོང་མ་རུ་ཆབ་སྲིད་ཚོགས་པ་ཤུགས་ཆེ་བ་དེ་སུ་ཆགས་མིན་ལ་རག་ལུས་ཀྱི་འདུག་གྲོས་ཚོགས་འོག་མ་རུ་མུ་མཐུད་ནས་དམངས་གཙོ་ཚོགས་པ་ཤུགས་ཆེ་བ་གནས་རྒྱུའི་འོས་ཤོག་ཐོབ་འདུག་སྟེ་ཐུགས་འདོད་ལ་ཡོད་པའི་རྒྱལ་ཁ་ཞིག་ད་ལན་སོན་མི་འདུག་སང་ཉིན་བོད་རྒྱལ་ལོ་2147བོད་ཟླ་དགུ་པའི་བོད་ཚེས་22ལ་སྔར་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་མཆོག་གིས་ཡུམ་ལ་བཀའ་དྲིན་གསོ་བའི་བསླབ་བྱ་དང་འབྲེལ་བའི་དགུ་པ་ལྷ་བབས་དུས་ཆེན་གྱི་སྐབས་འདིར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆེད་དུ་སྦྱར་བའི་ཨུ་རུ་སུའི་ནང་པ་གཙོས་པའི་བོད་དང་འཛམ་གླིང་ཁྱབ་པ་དྲ་རྒྱ་བརྒྱུད་ནས་བྱང་ཆུབ་སེམས་ཀྱི་སྐོར་དང་བྱང་ཆུབ་སེམས་ཀྱི་ཕན་ཡོན་ཉམས་སུ་ལེན་སྟངས་སོགས་ཀྱི་སྐོར་ལ་ཉིན་གསུམ་གྱི་གསུང་ཆོས་དྲ་རྒྱ་བརྒྱུད་ནས་དབུ་འཛུགས་མཛད་སོང་། ཞིབ་ཕྲ་བསྟན་འཛིན་བཟང་མོ་ལགས་ཀྱིས་རྡ་རམ་ས་ལ་ནས་བཏང་གནང་འདུག། ར་ཤི་ཡའི་དད་ལྡན་ཆོས་ཞུ་བ་ཚོས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཟླ་11པའི་ཚེས་5ནས་7བར། རྒྱལ་བའི་ཕོ་བྲང་ནས་དྲ་ལམ་བརྒྱུད་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་ཆོས་འབྲེལ་བཀའ་དྲིན་སྩལ་གནང་མཛད་བཞིན་ཡོད་པ་ལྟར། ཐོག་མར་ར་ཤི་ཡའི་སྐུ་ཚབ་དོན་གཅོད་དང་ཁུལ་དེའི་ཆོས་ཕྱོགས་ཀྱི་དབུ་ཁྲིད་ཏེ་ལོ་རིན་པོ་ཆེ་མཆོག་གིས་ད་ལན་གསུང་ཆོས་དེའི་རྒྱབ་ལྗོངས་རྣམས་ངོ་སྤྲོད་གནང་རྗེས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔོན་འགྲོའི་སྤྱི་བཤད་སྩལ་གནང་མཛད་པའི་སྐབས། ད་ལྟ་ཁྱེད་རང་ཚོ་ཧོར་གྱི་ཡུལ་ཁག་ཚོ་ཆ་བཞག་ནས་ད་དཔེ་ཆ་ལྟ་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ད། ཤེས་སོང་ང་། དད་པ་རྐྱང་རྐྱང་ལ་མ་བཞག་པ་བྱས། ང་ཚོ་ད་གཞུང་ད་པུ་ཏི་ལྔ། པུ་ཏི་ལྔ་ཟེར་ལབ་པ་ཡིན་ན། དེའི་གཞུང་ཆེན་མོ་དེའི་དེ་སློབ་སྦྱོང་བྱེད་ཡག་དེ་གལ་ཆེན་པོ་ཞེ་དྲག་རེད། དེ་རིང་དྲི་བ་དྲིས་ལན་གྱི་མཛད་རིམ་སྐབས། ཉེ་ཆར་ཡུ་རོབ་ཀྱི་ཧྥ་རན་སི་ཁུལ་དུ། ཁ་ཆེ་གཅིག་གིས་ཡེ་ཤུའི་ཆོས་ཁང་གཅིག་གི་ནང་དུ་གྲི་བརྒྱབ་པའི་གནས་ཚུལ་ལས་འཕྲོས་ནས། འཛམ་གླིང་ས་ཕྱོགས་གང་སར་ཁ་ཆེར་སྡང་ཟུག་བྱ་ཤུགས་ཆེ་རུ་འགྲོ་བཞིན་ཡོད་པའི་གནད་དོན་དེ་ལུང་འདྲེན་གྱིས། ཕྱོགས་གཉིས་བར་ཞི་འཇམ་ཡོང་རྒྱུར་ཐབས་ལམ་གང་ཡོད་པའི་ལམ་སྟོན་ཞུས་པའི་སྐབས། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་རྒྱལ་ཁབ་ནང་དམག་ཆེན་གཉིས་པ་བར་དཀའ་སྡུག་དུ་མ་བྱུང་བའི་མྱོང་བ་ལ་གཞིགས་ནས། ད་ལྟའི་དུས་སྐབས་སུ་ཡུ་རོབ་ཡུལ་གྲུ་ཁག་དགོངས་པ་བཞེས་ཕྱོགས་བཅས་པ་ཡར་རྒྱས་ཤུགས་ཆེ་ཕྱིན་ཡོད་པ་གཟིགས་བཞིན་ཡོད་པའི་དགོངས་ཚུལ་གསུངས་པ་དང་ཆབས་ཅིག། འཕྲལ་སེལ་གྱི་རྐྱེན་གཅིག་གིས་ཆུང་ཙག་ཅིག་རེད་མ་གཏོགས་འདི་ཆེན་པོ་བཟོས་ནས་པའི་ཁ་ཆེ་ཡོངས་རྫོགས་ལ་འདི་འདྲ་རེད་ཟེར་ལབ་ཐུབ་ཡ་ཡོད་མ་རེད། རེད་ད། དཔེར་ན་འཁྲུག་པ་རྒྱག་རེས་ཡང་ནང་པའི་ནང་ལ་ཡོད་རེད། ཁྱེད་རང་ཚོ་སོག་པོའི་ནང་ལ་ཨེ་ནི་ནང་པ་རེད་ཡ་གསོད་རེས་དང་དེ་རེད་ཡོང་གི་ཡོད་རེད། རེད་ད་དེ་ཁོ་ཁ་ཐུག་ཁ་ཐུག་གི་ཁོ་གནས་ཚུལ་བྱེ་བྲག་པ་ཞིག་དེ་འདྲ་ཁོ་ཡོང་གི་རེད། ད་འདི་ཡུ་རོབ་ལ་ཡ་དེ་འདྲའི་གནས་ཚུལ་བྱུང་བ་དེ་ཁོ་ཁ་ཐུག་ཁ་ཐུག་རྐྱེན་ཅིག་རེད། ད་དེ་ཨེ་ནི་པའི་ཇེ་ནེ་ར་ལའི་ཛི་པའི་ཁ་ཆེ་ཡོངས་རྫོགས་ལ་དེ་འདྲ་ཡིན་པའི་བཟོ་འདྲ། ཅིག་ཆོས་པ་ཡོངས་རྫོགས་དེ་འདྲ་ཡིན་པའི་བཟོ་འདྲ་བསམ་བཏང་ན་ཨེ་ནི། ཁོ་བསམ་གཏོང་སྟངས་ཁོ་རང་མ་འགྲིག་པ་རེད་པ་ད། ར་ཤི་ཡའི་གྲོང་ཁྱེར་སན་པི་ཏེར་སྦག་དང་བུར་ཡད་བཅས་ནས་ཐད་གཏོང་གསུང་ཆོས་ཞུ་མཁན་ཡོད་པའི་ཁྲོད་བུད་མེད་དད་ལྡན་པ་ཞིག་གིས་སོ་སོའི་ནང་མི་སྤུན་ཉེ་བཅས་པར་ནད་མནར་ལ་སོགས་པའི་དཀའ་སྡུག་བྱུང་བའི་སྐབས། ནང་ཆོས་ཉམས་ལེན་བརྒྱུད་ནས་གདོང་ལེན་ཞུ་ཕྱོགས་སྐོར་ལམ་སྟོན་བཀའ་སློབ་ཞུས་དུས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོའི་ནང་སྐྱེ་རྒ་ན་འཆིའི་སྡུག་བསྔལ་ཡོད་ཡོད་པ་ཡིན་པ་དང་། ཆེ་ས་འཛམ་གླིང་དེ་ཡང་རིམ་པས་འཇིག་རྒྱུ་ཡོད་པའི་དངོས་ཡོད་ཀྱི་གནས་ཚུལ་རྣམས་ངོ་སྤྲོད་གནང་རྗེས། དཀའ་སྡུག་འཕྲད་པའི་སྐབས་སུ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་གསུང་ལས་གདོང་ལེན་ཞུ་ཕྱོགས་ཤིག་ལམ་སྟོན་གནང་གསལ། ཅིག་ན་དུས་ཨ་ནི་པའི་སེམས་ཞུམ་ནས་མ་བསྡད་པ་བྱས། ག་ཚོད་ཐུབ་ཐུབ་ཀྱི་འབད་རྩོལ་བྱས། འབད་རྩོལ་བྱས་ནས་ཨ་ནི་ཁོ་ཁ་སོར་ཕར་དྲག་ཡག་ཅིག་སྡུག་བསྔལ་དེ་སེལ་ཡག་ཅིག་མ་བྱུང་ན་ད་སྤྱིར་བཏང་ད་ནང་པའི་ཆོས་བྱེད་མཁན་ཞིག་ཡིན་ན་ད་སོ་སོའི་ལས་རེད་ཟེར་བསམ་བཏང་ན་ཨེ་འདུམ་བདེ་ཤོས་རེད། གཞི་རྩའི་ར་ཤི་ཡའི་ཆོས་འབྲེལ་དེ་བཞིན་སྤྱི་ལོ་2009ལོར་ཐོག་མར་དབུ་འཛུགས་གནང་བ་ཞིག་དང་། སྤྱི་ལོ་2014ལོ་ནས་ཆོས་འབྲེལ་ཁག་ཅིག་ལཱ་ཊ་ཝི་ཡའི་རྒྱལ་ས་རི་གར་ཡང་བསྐྱངས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱལ་ཁབ་ཅིག་གི་ནང་དུ་ཉིན་མཚན་གཅིག་རང་ལ་ཏོག་དབྱིབས་ནད་དུག་དེ་མི་འབུམ་གཅིག་ལྷག་ལ་ཁྱབ་པའི་གནས་སྟངས་དང་པོ་དེ་གཟའ་འཁོར་འདིར་ཨ་མི་རི་ཀའི་ནང་དུ་བྱུང་བ་དང་། འདས་པའི་བདུན་ཕྲག་གཅིག་གི་ནང་ལ་བལ་ཡུལ་དུ་བོད་པ་གཉིས་ཙམ་དང་རྒྱ་གར་དུ་བོད་པ་85ཙམ་ལ་ནད་དུག་དེ་འགོས་པ་སོགས་གཟའ་འཁོར་འདིའི་སྐབས་ཀྱི་ནད་ཡམས་འདི་དང་འབྲེལ་བའི་གནས་ཚུལ་ཕྱོགས་བསྡུས་ཤིག་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། དེ་རིང་གཟའ་པ་སངས་ཀྱི་ད་ལྟའི་ཐོ་གྲངས་ལ་གཟིགས་ན། ཨ་མི་རི་ཀ་ནི་འཛམ་བུ་གླིང་གི་ནང་དུ་ཏོག་དབྱིབས་ནད་དུག་མང་ཤོས་ཁྱབ་སའི་རྒྱལ་ཁབ་དེ་མུ་མཐུད་ནས་རེད་འདུག་ནད་དུག་གསར་པ་འདི་ལོ་འགོར་རྒྱ་ནག་ནས་ཁྱབ་པ་ནས་བཟུང་ད་བར་དུ་ཨ་མི་རི་ཀའི་ནང་དུ་མི་ས་ཡ་དགུ་དང་འབུམ་དགུ་ཙམ་ལ་ནད་དུག་འདི་ཁྱབ་གདལ་ཟིན་འདུག་འགོས་ནད་ཀྱི་སྨན་པ་རོ་བར་སི་ཊོན་བྷག་ལྟ་བུ་ནད་རིགས་འདི་ཚོའི་མཁས་པས་ཉེན་བརྡ་གནང་བ་ནི། Rates of growth are alarming. ཁྱབ་ཚད་དངངས་སྐྲག་ཚ་པོ་རེད། དཔྱིད་ཀའི་སྐབས་ལས་སྡུག་ག་མེད་ནའི་སྡུག་ཏུ་སྡུག་རེད་གསུང་གི། Than they were back in the spring. ད་ལྟའི་སྟོན་ཁ་འདི་ཡོལ་ནས་དགུན་དུས་ཀྱི་གནམ་གྲང་ལ་འགྲོ་རྒྱུའི་ནམ་དུས་འདི་འདྲའི་སྐོར་ཨ་རི་བ་ཚོས་ནད་དུག་འདི་ཁྱབ་གདལ་ལ་དམ་དྲག་མ་བྱས་ཚེ་དཀའ་ངལ་སྡུག་ཏུ་འགྲོ་ཉེན་མཁས་པ་ཚོས་ཉེན་བརྡ་བཏང་གི་འདུག་ཨ་རི་སྨན་པས་གཞན་དུ་གཟིགས་ན་ནད་དུག་འདི་མང་ཤོས་ཁྱབ་སའི་རྒྱལ་ཁབ་གཉིས་པ་ནི་རྒྱ་གར་དང་། གསུམ་པ་བྷར་ཟིལ། བཞི་པ་ཨུ་རུ་སུ། དེའི་རྗེས་སུ་ཧྥ་རན་སི། སི་པེན། ཨར་ཇེན་ཊི་ན། ཁོ་ལོམ་བི་ཡ། ཡུ་ཀེ་སོགས་རེད་འདུག་ཨུ་རུ་སུར་ཁྱབ་གདལ་ཟློག་ཐབས་ལ་ས་ཆ་ཁ་ཤས་སུ་ཁ་རས་གྱོན་དགོས་པ་བཟོས་པ་ཞིག་དང་། དེ་བཞིན་སྒྲིག་གཞི་གཞན་བསམ་གཞིག་བྱེད་བཞིན་པ་རེད་འདུག་འདི་སྐབས་མོ་སི་ཀོ་གི་གྲོང་མི་མཱ་རི་ཡ་ཁ་ན་ཏོ་བ་ལྟ་བུས་གསུངས་པར། Я думаю, что меры достаточно странные. སྟོན་ཁར་བཟོ་ཚོང་སྒོ་བརྒྱབ་པ་སོགས་པའི་བཀག་སྡོམ་ནི་ང་ལ་འདོད་པ་མེད། གང་ཡིན་ཟེར་ན་བཀག་སྡོམ་དེའི་རིགས་ནི་དཔལ་འབྱོར་གྱི་དར་རྒུད་ལ་འབྲེལ་ཡོད་རེད། ཡིན་ནའི་ཟ་ཁང་གི་སྒོའི་བར་དུ་ཁ་རས་གྱོན། ཟ་ཁང་གི་ནང་དུ་བསྡད་དུས་ནད་དུག་ཡལ་བ་ལྟ་བུ་ཁ་རས་ལམ་སེང་ཕུད་ཡག་དེའི་རིགས་ལ་ང་ཡ་མཚན་གྱི་འདུག་གསུངས་བཞག་ཡུ་རོབ་ཁུལ་དུ་ནད་དུག་འདི་ཁྱབ་གདལ་ཡང་བསྐྱར་ཆེ་རུ་ཕྱིན་པའི་དཀའ་ངལ་སེལ་ཐབས་ལ་ཧྥ་རན་སི། འཇར་མ་ནི། དབྱིན་ཡུལ་སོགས་པའི་བཀག་སྡོམ་གྱི་རིགས་བཀོད་འདོམས་དང་། ཨི་ཊ་ལི། སི་པེན་དང་ཡུ་རོབ་ཀྱི་གང་སར་སྒྲིག་གཞི་འདྲ་མིན་བཀོད་འདོམས་ཡོད་པའི་སྐབས་འདིར། གྷི་རིས་རུ་སང་ཉིན་ནས་སྨན་དང་ཟས་ཀྱི་མིན་པའི་ཚོང་ཁང་སོགས་ཁག་ཅིག་སྒོ་བརྒྱབ་དགོས་པའི་བཀག་སྡོམ་ཁ་ས་གསལ་བསྒྲགས་གནང་སོང་། དོན་གནད་འདི་འདྲའི་བཙན་བྱོལ་དུ་གཟའ་འཁོར་འདིའི་སྐབས་ཀྱི་བོད་པའི་གནས་ཚུལ་སྐོར་ལ་ཁ་ས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་ངོ་སྤྲོད་གནང་གསལ་ལ། བདུན་ཕྲག་འདིའི་ནང་ལོགས་ལ་བོད་མིའི་གི་གཞིས་ཆགས་ཁག་ལ་ནད་གཞི་ཕོག་པ་གྲངས་ཀ་དེ་87ཆགས་བསྡད་ཀྱི་འདུག་འདི་ རྒྱ་གར་ནང་ལོགས་ལ་མི་85་དང་ཨ་ནི་བལ་ཡུལ་ཀ་ཐ་མན་ཌུ་ཁུལ་ལ་མི་གཉིས་བྱས་བསྡོམས་པས་ཀྱིས་87་འདུག་ཆགས་བསྡད་ཀྱི་འདུག་ཞིབ་ཕྲ་ཞུས་པ་ཡིན་ན་ད་ལྟ་འདི་རེད་ཤག་ཅོན་ཏ་ར་ཁུལ་ནས་མི་གསུམ་བྱུང་ཤག་ལྡེ་ར་ལྡུན་ནས་གཅིག་ལ་དྭགས་ནས་24། རྡ་རམ་ས་ལ་ཁུལ་ནས་མི་གྲངས་གཉིས། ལྡི་ལི་ཁུལ་ནས་བཞི། མོན་གྷོ་ཁུལ་ནས་34། མེན་པཱཊ་ཁུལ་ནས་མི་གྲངས་གཉིས། སྦེལ་ཀོབ་ཁུལ་ནས་མི་གྲངས་15་བྱས་བསྡོམས་པས་ཀྱི་རྒྱ་གར་ནང་ལོགས་ལ་མི་གྲངས་87་འདུག་སེ་བྱུང་བསྡད་ཤག་ཞུ་ཡས་ཡིན། ཡུ་རོབ་ཀྱི་རྒྱལ་ཁབ་ཨོ་སི་ཀྲི་ཡའི་རྒྱལ་ས་ཝི་ཡ་ནར་གཟའ་ཟླ་བའི་དགོང་མོར་མི་བཞི་དམར་གསོད་བྱུང་བའི་དྲག་སྤྱོད་དེའི་ཐད་ལ་ཧན་རི་རིཆ་ཝེལ་གྱིས་ལན་ཌན་ནས་བཏང་པའི་གནས་ཚུལ་བསོད་ནམས་དབྱངས་མཚོ་ལགས་ཀྱིས་བོད་སྐད་དུ་སྙན་སྒྲོན་ཞུ་གནང་གི་རེད། ཨོ་སི་ཀྲི་ཡའི་རྒྱལ་ས་ཝི་ཡ་ན་རུ་གཟའ་ཟླ་བའི་དགོང་དྲོར་བྲེལ་ཟིང་ཆེ་བའི་ས་གནས་སུ་དེ་སྔོན་ཁ་ཆེའི་རྒྱལ་ཁབ་འཇིགས་སྐུལ་ཚོགས་པ་ནང་ཞུགས་རྗེས་སི་རི་ཡར་བྲོས་ཐབས་བྱས་མྱོང་ཡོད་པ། འཇིགས་སྐུལ་བར་བརྩིས་པ་རང་ལོ་20་སོན་པ་མིང་ལ་ཁུ་ཆི་ཐིམ་ཧྥན་ཙུ་ལ་ཡིས་མེ་མདའ་བརྒྱབ་པའི་རྐྱེན་གྱིས་མི་བཞི་ཡི་སྲོག་ཤོར་ཡོད་པ་དང་མི་མང་པོར་རྨས་སྐྱོན་ཕོག་ཡོད་པ་རེད། ཉེན་རྟོག་པས་གནོད་འཚེ་སྐྱེལ་མཁན་ལ་མེ་མདའ་བརྒྱབ་སྟེ་བསད། གཞུང་གིས་དོན་རྐྱེན་དེ་མི་གཅིག་ཡང་ན་མི་གཅིག་ལས་མང་བ་དང་འབྲེལ་བ་ཡོད་མིན་ཞིབ་འཇུག་བྱེད་བཞིན་པ་རེད། ཁོ་རང་ནི་ཨོ་སི་ཀྲི་ཡ་དང་བྱང་མེ་སི་ཌོ་ནི་ཡ་བཅས་རྒྱལ་ཁབ་གཉིས་ཀྱི་མི་སེར་ཡིན་ཞིང་། ཁ་ཆེའི་རྒྱལ་ཁབ་འཇིགས་སྐུལ་ཚོགས་པས་དེ་སྔོན་ཡུ་རོབ་ནང་རྒོལ་རྡུང་ཐེངས་མང་པོ་བཏང་པ་རྣམས་འགན་འཁུར་ངོས་ལེན་བྱས་པ་ལྟར། གཟའ་མིག་དམར་ཉིན་ཁ་ཆེའི་རྒྱལ་ཁབ་ཀྱི་དམག་མི་ཞིག་གིས་མི་བསད་རྒྱུའི་ལས་ཀ་དེ་བརྩམས་ཡོད་པ་དྲིལ་བསྒྲགས་ཚན་པས་བརྗོད་འདུག་ཨོ་སི་ཀྲི་ཡའི་སྲིད་འཛིན་སི་བྷ་སི་ཊི་ཡན་ཁུར་ཚ་གིས་གཟའ་མིག་དམར་ཉིན། རྒྱལ་ཁབ་ནང་ཡེ་ཤུ་དང་ཁ་ཆེའི་དབར་དམག་རྒྱག་གི་མེད། འོན་ཀྱང་དེ་ནི་དཔལ་ཡོན་ལྡན་པའི་སྤྱི་ཚོགས་དང་ཀླ་ཀློའི་སྤྱོད་ཚུལ་གྱི་ཁྱད་པར་ལ་བརྩིས་འདུག An Rechten und Würde gleich sind. འདི་ནི་སྡང་སེམས་བཅངས་པའི་རྒོལ་རྡུང་ཞིག་རེད། ང་ཚོའི་གཞི་རྩའི་རིན་ཐང་ལ་སྡང་སེམས་སྐྱེས་པ་དང་། ང་ཚོའི་མི་ཚེ་སྐྱེལ་སྟངས་ལ་སྡང་སེམས་སྐྱེས་པ། ང་ཚོའི་དམངས་གཙོའི་ནང་མི་མང་ཚང་མར་ཐོབ་ཐང་དང་མཐོང་འདྲ་མཉམ་ཡོད་པར་སྡང་སེམས་སྐྱེས་པ་རེད། གཞུང་གིས་ད་ལྟའི་ཆར་གནོད་འཚེ་སྐྱེལ་མཁན་ལ་ཕྱི་རྒྱལ་ནས་ལམ་སྟོན་འབྱོར་ཡོད་མེད། ཡང་ན་ཁ་ཆེ་རྒྱལ་ཁབ་འཇིགས་སྐུལ་ཚོགས་པས་སེམས་འགུལ་བཏང་པ་ཙམ་ཡིན་མིན་ཐད་སྡོམ་རྒྱག་རྒྱུ་སྔ་དྲགས་པ་རེད་ཅེས་བརྗོད་ཡོད། ཝི་ཡ་ནའི་ཉེན་རྟོག་པས་མི་མང་ལ་དོན་རྐྱེན་བྱུང་སྐབས་རང་ངོས་ནས་བརྙན་པར་ལེན་པ་རྣམས་སྤྱི་ཚོགས་དྲ་རྒྱར་བཀོད་རྒྱུའི་ཚབ་ཏུ་ཁོང་ཚོར་སྤྲོད་དེ། མེ་མདའ་རྒྱག་མཁན་གྱི་རྒྱལ་སའི་འགྲུལ་ལམ་གང་དུ་སོང་བའི་ཞིབ་འཇུག་ལ་རོགས་བྱེད་དགོས་པ་བརྗོད་ཡོད། ཧྥེ་ཛུ་ལ་ཡི་གློག་ཀླད་ལ་ཞིབ་འཇུག་པས་བལྟས་སྐབས། ཉེ་ཆར་སྤྱི་ཚོགས་དྲ་རྒྱའི་སྟེང་ལ་ཁོ་རང་གི་ལུས་པོར་མཚོན་ཆ་བཏགས་པའི་པར་བཞག་པ་མཚོན་ནག་ཉེས་བསགས་པའི་དཔང་རྟགས་རྙེད་ཡོད་པ་རེད། ཨོ་སི་ཀྲི་ཡའི་སྲིད་འཛིན་ཁུར་ཚ་གིས་ཡུ་རོབ་མཐུན་ཚོགས་ཀྱི་ཆབ་སྲིད་ཅན་དུ་གྱུར་བའི་ཁ་ཆེའི་ཆོས་ལུགས་ནི་ལྟ་གྲུབ་ཐོག་ནས་ཡུ་རོབ་པའི་མི་ཚེ་སྐྱེལ་སྟངས་ཀྱི་སྒྲོམ་གཞིར་ཉེན་ཁ་མཚོན་གྱི་ཡོད་པར་བརྟེན། དེ་ལ་གདོང་ལེན་བྱེད་དགོས་ཞེས་འཇར་མན་གྱི་གསར་ཤོག་Die Welt་བཅར་འདྲིའི་སྐབས་སུ་གསུངས་འདུག་ཨོ་སི་ཀྲི་ཡའི་རྒྱལ་ས་ཝི་ཡ་ན་ནི་འཛམ་གླིང་ནང་མི་ཚེ་ཆ་རྐྱེན་ལེགས་ཤོས་ངང་སྐྱེལ་སའི་ས་གནས་ཤིག་ཡིན་པ་དང་། རྒྱུན་དུ་ཞི་བདེ་ཆེ་བའི་གྲོང་ཁྱེར་ཞིག་ཡིན་ཀྱང་། སྲུང་སྐྱོབ་མི་སྣས་གསལ་པོ་ཤེས་པ་མི་སྒེར་པ་གཅིག་གིས་མཚོན་ཆ་ཉོ་ཐུབ་པ་དང་གནོད་པ་ཆེན་པོ་ག་འདྲ་བྱས་ཏེ་སྐྱེལ་ཐུབ་ཡོད་པའི་སྐོར་ད་ལྟའི་གཞུང་ལ་དྲི་བ་སླེབས་རྒྱུ་ཡིན་པ་རེད། ཨོ་སི་ཀྲི་ཡའི་ཉེན་རྟོག་པས་མི་བསད་མཁན་སྐོར་ཞིབ་འཇུག་བྱས་པའི་སྐབས། སུའུ་ཙི་ལན་ནས་མི་གཉིས་འཛིན་བཟུང་བྱས་ཡོད་པ་དང་། ཁོ་རང་གི་ཕ་ཡུལ་མེ་སི་ཌོ་ནི་ཡ་རུ་ཞིབ་འཇུག་བྱས་པའི་སྐབས་སུ་ས་གནས་ནས་མཉམ་ལས་བྱས་ཡོད་པ་རེད། གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ་གནས་ཚུལ་གཞན་ཁག་ཅིག་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། 2008་ལ་ཁོ་སོ་བོའི་སྲིད་བློན་དང་། 2016་ལ་སྲིད་འཛིན་ལ་འདེམས་བསྐོ་བྱུང་བ་ཁོང་དང་གཞན་ཁག་ཅིག་གིས་ཕྱི་ལོ་1998་དང་99འི་ཁོ་སོ་བོའི་རང་བཙན་དམག་འཐབ་ཀྱི་སྐབས་སུ་ཞི་བའི་མི་སྡེ་100་མ་ཟིན་ཙམ་དམར་གསོད་བཏང་བ་སོགས་ཀྱི་དམག་གི་དུས་སུ་ཉེས་སྤྱོད་བསགས་པ་ཧེག་གི་ཁྲིམས་ཁང་ནས་ཉེས་འཛུགས་བྱུང་སྟེ་དེ་ལྟར་འཛིན་བཟུང་བྱུང་འདུག་སྲིད་འཛིན་ཟུར་པ་དེས་ནག་ཉེས་དེ་ཚོ་ངོས་ལེན་གནང་མི་འདུག་ཡང་ཨ་རིའི་ལྷོ་ཕྱོགས་ཀྱི་རྒྱལ་ཁབ་མེག་སི་ཁོའི་རྒྱལ་སྲུང་བློན་ཆེན་གོང་མ་སལ་ཝ་ཏོར་སན་ཧྥི་གུས་ཞུ་བ་དེས་རྒྱལ་ཁབ་ཀྱི་རྒྱལ་སྲུང་བློན་ཆེན་གནང་པའི་སྐབས་སུ་ཡང་གཟི་རྫས་ཀྱི་ནག་ཚོང་ཆེན་པོ་དང་ལག་འབྲེལ་བྱས་པ་སོགས་ཀྱི་ཉེས་འཛུགས་ཀྱི་འོག་འདས་པའི་ཕྱི་ཟླ་10་པའི་ནང་དུ་ཨ་རིའི་གྲོང་ཁྱེར་ལོས་ཨན་ཇེ་ལེས་ཀྱི་གནམ་ཐང་དུ་ཨ་མི་རི་ཀས་འཇུ་བཟུང་བྱས་པ་དང་། ཁྲིམས་བཤེར་གྱི་སླད་དུ་ནིའུ་ཡོག་ཏུ་བཀག་སྐྱིལ་འོག་ཡོད་ཀྱང་ཁ་ས་ཁྲིམས་ཁང་དུ་ནག་ཉེས་ཁག་ངོས་ལེན་བྱས་མི་འདུག་ཁྲིམས་བཤེར་རྗེས་མ་དེ་ཕྱི་ཚེས་18་ལ་རེད་འདུག་རྒྱལ་ཁབ་ཀྱི་རྒྱལ་སྲུང་བློན་ཆེན་ཟུར་པ་དེར་གནས་ཚུལ་དེ་ལྟར་ཐོན་དུས་མེག་སི་ཁོ་རུ་གཞུང་དམངས་ཧང་སང་བ་བྱུང་འདུག་རྒྱ་གར་དུ་མི་མང་གིས་དགའ་མོས་ཆེ་བའི་གྲས་ཀྱི་བརྙན་འཕྲིན་གྱི་གསར་འགོད་པ་ཨར་ནབ་གོ་སྭ་མི་ཞུ་བ་ལ་མ་ཧཱ་རཱཤ་ཏྲའི་ཉེན་རྟོག་པས་གློ་བུར་གཟའ་ལྷག་པར་འཛིན་བཟུང་དང་། དེ་ནས་2018་ལོར་རང་སྲོག་བཅད་པའི་དོན་རྐྱེན་ཞིག་ལ་ངན་སྐུལ་བྱེད་ལུགས་ཀྱི་འོག་ཁ་ས་ནས་ཉི་མ་18་ཀྱི་རིང་བཙོན་ཁང་དུ་བཅུག་པ་ཞིག་དང་། གསར་འགོད་ཀྱི་ལས་རིགས་ལ་རུ་ངར་བའི་གསར་འགོད་པ་དེས་ཉེ་ཆར་གནས་ཚུལ་ཁག་ཅིག་མཐིལ་ཕྱིན་པ་ཡོང་ཐབས་ཀྱི་གསར་འགོད་ལས་དོན་སྤེལ་བ་ལ། འཁོན་ལན་ལ་འདི་ལྟར་བྱུང་བ་བརྗོད་མཁན་དེ་འདྲ་དང་། གསར་འགོད་པར་དེ་ལྟར་བྱས་ན་མི་འགྲིག་པ་སྲིད་བློན་མོ་དིའི་ཆབ་སྲིད་ཚོགས་པ་ཐེ་བའི་མང་པོས་སྐྱོན་བརྗོད་བྱེད་བཞིན་པ་གནས་ཚུལ་འདུག་བྱང་ཨ་རིའི་བོད་ཀྱི་དོན་གཅོད་སྐུ་ཚབ་ཀྱིས་ཁ་ཉིན་རྒྱ་མིའི་སློབ་དཔོན་ལའོ་ཧན་ཤེང་ཞུ་བ་ལ་དྲ་ཐོག་བགྲོ་གླེང་ཞིག་གནང་ནས། བོད་ནི་རྒྱལ་རབས་ལོ་རྒྱུས་རང་ནས་རྒྱ་མིའི་ཆ་ཤས་རྩ་བ་ནས་མིན་པ་ཞིག་སློབ་དཔོན་དེས་དེབ་བྲིས་གནང་ཡོད་པ་དེའི་ནང་དོན་གྱི་བགྲོ་གླེང་སྤེལ་གནང་འདུག་ རྒྱ་ནག་གཞུང་གིས་བཙན་འཛུལ་བྱས་ཏེ་ཡོད་པའི་བོད་དུ་དབུལ་སྒྲོལ་འགག་སྒྲོལ་ཟེར་བའི་རྒྱ་མིའི་བྱེད་སྒོ་ཞིག་གི་འོག་ཏུ། བོད་ཀྱི་རི་ལུང་གི་ཕ་མེས་ཀྱི་ལོ་རྒྱུས་ཡོད་པའི་སྐྱེས་པ་ས་ཆ་རྡོ་ཆག་གི་ཞིང་འབྲོག་མང་པོ་གཞན་དུ་སྤོ་བཅུག་ནས་འགྱུར་ལྡོག་བཏང་བཞིན་པ་དེའི་འོག་ཏུ། དཔེར་ན། སྔ་ལོ་ནས་མདོ་སྨད་གཅན་ཚ་རྫོང་གི་ཀླད་ཤུགས་གྲོང་སྡེ་དང་། སོག་རྫོང་གི་གྲོང་སྡེ་ཁྲི་རུ་དང་མདོ་བ་དང་། དེ་བཞིན་གཙང་གཞིས་ཀ་རྩེ་རྣམ་གླིང་ཁུལ་སོགས་སུ་གྲོང་ཁྱེར་ཅན་དུ་བསྒྱུར་རྒྱུ་ཟེར་ནས། འཚོ་བ་རང་དབང་ཅན་གྱི་བོད་ཀྱི་ཞིང་འབྲོག་མང་པོའི་ས་ཆ་འཕྲོག་པ་དང་། ཁང་པ་གཞན་དུ་སྤོ་བཅུག་པའི་དཀའ་ངལ་འཕྲད་བཞིན་པ་བོད་ཀྱི་དུས་བབ་ལ་གནས་ཚུལ་མཁོ་སྤྲོད་བྱུང་འདུག། རེས་གཟའ་པ་སངས་ཀྱི་གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་ཐུགས་ཅག་གནང་གོ། གཟའ་འཁོར་རྗེས་མ་མཇལ་ཡོང་།